Surprise! Welcome back to my channel. I'm just kidding. Today I'm taking over Abu Karma's vlog, and right now ང་ད་ལྟ་སྦིར་གྱི་བི་ལིང་སྒང་ལ་ཡོད། ཨ་ནི་ཕ་གི་དེ་པེ་ར་གླའི་ཌིང་བཏང་ས་འདི་རེད། So ང་དང་ཨ་ཕུ་ཀརྨ། We are going to Rajgunda. ང་ཚོ་ཊེ་ཀིང་བྱེད་ཕར་ལ་ཀེམ་པིང་བྱེད་ནས་བསྡད་རེད། So I'll see you guys later. Alright, ཚང་མ་ལོ། ཨ་ནི་དེ་རིང་ད་ཅིག་ངས་ཅིག་ཀེམ་ར་དེ་ཧའོ་མ་བརླག་འདུག་ལབ་དེ་ཡོད་བ་ཕྱི་ལོགས་ལ། ཀེམ་ར་བརླག་འདུག་ལབ་དེ་ད་མ་རི་ཀོ་ཁྱེར་འགྲོ་ད་ཧའི་གོ་མ་ཟེར། མ་རི་ཀོ་ག་དེ་ད། ཨོ་ཁེ། ད་ང་ཚོ་དེ་སྟོད་ཉི་མ། སྟོད་ཉི་མ་དེ་སྟོད་ཉི་མ་ཁོ་རང་དེ་ང་ཚོ་སྦིར་ག་ཅིག་རེད། ཡང་ན་མེད་ན་ཕོ་གསར་ཁོ་རང་རེད། ཁོ་རང་ང་ཚོ་ཁྲིད་ཡ་རེད་དེ་རིང་ཡོད་ས་ཆ་དེ་ལ། ཨ་ནི་དེ་འདི་དཔའ་མོ་བྷ་ར་དར་རེད། དཔའ་མོ་བྷ་ར་དར་ཀུན་དགའ་རེད། དཔའ་མོ། Yeah, new generation rapper. ཨ་ནི་ང་ཚོ་ཅིག་ཡོད་ན་མེད་ན་ད་མ་རི་ཀོ་ད་མཐོང་ཚར་སོང་། ངོས་ནས་སི་ཊར་ཊིང་ཁོ་རང་མ་རི་ཀོ་བྱེད་ཚར་སོང་། ད་ང་ཚོ་མོ་ཐེངས་མ་དང་པོ་འགྲོ་གི་རེད། ང་ཚོ་ཡི་ཐེངས་མ་དང་པོ་འགྲོ་གི་ཊེ་ཀིང་དེ་ལ་རོ། ཊེ་ཀིང་འགྲོ་ས་དེ་རཱཇ་གུན་ཌ་རེད། ཨ་ནི་ཚང་མ་ལོ་ག་ལོ་རེད། བི་ཌིའོ་དེ་སྙིང་རྗེ་མོ་མཐོང་ཡག་གི་རེ་བ་ཡོད། ཨ་ནི་ས་ཆ་གསར་པ་རེད། ཨ་ནི་ས་ཆ་དེ་སྙིང་རྗེ་མོ་ཡོད་རེད། ང་མ་ལོ་མང་པོ་གོ་མྱོང་ཡོད་རོ། ཐེངས་མ་དང་པོ་འགྲོ་གི་ཡོད་ལོག་དེ་ལ་རོ། ཨ་ནི་གར། I'm happy to go with them. Yeah. གའིཌ་གཅིག་དེ་རེད། གའིཌ་གཅིག་དེ་བ་ལུ། མིང་བཏགས་ཤེས་རོ། བ་ལུ། ཁོང་ཚོ་མཉམ་དུ་འགྲོ་ར་མཉམ་དུ་མཉམ་དུ་འགྲོ་ར་ལ་ཤོ། Let's go. ཨོ་ཁེ། ད་ཚང་མ་འགྲོ་ར། One, two, three. ཧོ། ཡོ། ད་དེ་ལ་སླེབས་སོང་། དེ་ས་སིའུ་ཞུ། ཨ་ནི། ང་ཚོ་སླེབས་དེ་ཤག་ང་ཚོ་ད་ལྟ་བི་ལིང་གི་སྒང་ལ་ང་ཚོ་ནམ་རྒྱུན་བོད་པ་དར་ཆུ་བཏགས་ས་ཅིག་ཡོད་རེད། འོ་འདི་ཡར་འཛེགས་ཡིན། ད་འོ་འདི་ཡིན་ཕར་འགྲོ་རེད་ཨ་མ། སྨུག་པ་འགོ་བཙུགས་འདུག་སྨུག་པ་འགོ་བཙུགས་འདུག་སྨུག་པ། ཝ། ཚ་བ་ཞུ་འདུག་ཡ། སྨུག་པ་རུ་ཡིན་ན་ཆུ་ཞུ་ཡོད་ས་རེད། བཊ་ཡང་སྨུག་པ་མང་དྲགས་ན་ཡང་སིན་དེ་ཚོ་པུ་ར་ཀ་བར་དུ་བྱས་ནས། འོ་དེ་ཡང་དེ་བྲོ་ཡོད་མ་རེད། མེན་སིན་དེ་གལ་ཆེན་པོ་རེད་བ། ཨོ་ཁེ། བི་ལིང་ཕེ་རེད། བི་ལིང་ཕེ་རེད། པེ་ར་ཤུཊ་འཕུར་གི་འདུག་ད་ལྟ་ཡོ། ཨོ་པན་སྒོ་ཕྱེ་ཚར་རེད། དེ་ང་ཚོ། ཀེམ་ར། ད་འདི་བེག་ད་འདི་བེག་འདི་ལས་རེད་ད་ཁྱེད་རང་ཚོ། སི་ཊེ་ཊུན་བྱེད་རོགས་གྱིས། འདི་བེག་འདི་དགོས་ཡོད་ན། Contact me. ང་ལ་ཀོན་ཊེག་བྱེད་རོགས་གྱིས། མ་གཞི་ནས་ངས་འདི་གའི་ད་ལྟ་འགྲེལ་བཤད་ཡག་པོ་ཅིག་བྱེད་ཡ་ཡིན། འདི་བྱས་ནས་ད་ག་ལེ་ག་དེ་བཞག་རྒྱབ་ལོགས་བེག་ཁྱེར་དེ་ཡོད། འདི། མ་རི་གོ་འགྲོ་དེ་འདུག་ག་ལེ་ག་སོས། ད་ལྟ། ད་ལྟ་ད་ག་ཅི་ང་ཞིག་མེད་ལ་པེ་ཊྲོལ་ཕུལ་ཊེང་ཡིན་ལ་ཕུལ་ཊེང་། བུ་མོ། ཨ་སྐེ་སྐེ་དུས་ཀྱི་རྒྱབ་ཀྱི་ཧར་ད། ཇེ་མ་ཏ་དི། ད་འདི་རྗེས་ལ་ང་ཚོ་ཅོར་པ་ནི་ལ་རེད་སོང་། ཅོར་པ་ནི་ནེགསི། ནེགསི་ཅོར་པ་ནི། ནེགསི་ཅོར་པ་ནི། ཅོར་པ་ནི་རྗེས་ལ་དེ་ནི་ཅ་ན་པཱས། ཅ་ན་པཱས། ཅོར་པ་ནི་ག་ཚོད་འགོར་དགོས། ཅོར་པ་ནི་ད་ནི་ཆུ་ཚོད་1་དང་ཕྱེད་ཀ། འདི་1་ཕྱེད་ཀ་འདི་ག་རེད། འདི་ད་འདི་ལ་ང་རྡོ་རྙེད་ན། རྡོ་ཡག་པོ་དེ་ར་ཡི་འདུག་གཟི། འོ་ནི་རྙེད་ན། དོམ་ལེན་ན། ཨོ། དོམ་དང་རྡོ་ལེན་ན། དོམ་དང་རྡོ་ལེན་ན་ཏོ་ར་རེད་ད། ཅོར་པ་ནི་ལ་ག་ཡོད་ལེ། ཅོར་པ་ནི་ལ་ཆུ་མིག་དཔེ་ཡག་པོ། ཆུ་མིག་ཨེ། ཆུ་མིག་ཆུ་ཡོད་ཞིམ་པོ་རེད། ཨ་ཆ། རི་ཕིལ་བྱས་ར་ད་ང་ཚོ། ཨོ་ཁེ། I wish I have a wings to fly from here and to come back here. ཉི་མ་འགྲོ་ཡ་ཡིན་སྲིད་ད། Oh my God. གལ་སྲིད་ང་ལ་གཤོག་པ་ཡོད་ན། འདི་ནི་མ་ད་ལྟ་རང་འཕུར་ས་རེད་ང་ན་ཡོད་ས། ད་ཡ་མ་རི་ཀོ་ཡི་ད་ལྟ་ང་གཅིག་ཕྱིས་སོ་གཅིག་པུ་གཅིག་ད་ཀུན་དགའ་ལ་འགྲིག་ཡ་རེད་ཤག་དེ། ཨོ་ཡ། འདི་ལག་པར་ཁྱེར་ཏེ་དཀའ་ལས་ཞུ་དགོས། ད་འདི་མ་རི་ཀོ་བ་ཅི་སི་ཊའིལ་རེད་ད། ང་དེ་ང་ཆུ་བཏུང་། ཊེ་ཀིང་འགྲོ་དུས་ག་ལ་རེད་ཆེ། ཡ་གོ། བེག་ལ་ག་ལ་བེག་ལ་ད། དེ་མ་ལག་པར་རི་གུ་ཁྱུག་མ་རེད། ཁྱུག་མ་རེད། ད་ང་ཕའི་སེའུ་དེ་གོ་ད། སེའུ་དེ། སེའུ། ཉ་ཉ་བཏུང་བཏུང་། Good. Oh, very good. ད་ལྟ་ཡ་ལམ་ཁ་བཟོས་བསྡད་ཤག་ཡ། བྲག་དེ་ཚོ་དཔེ་ཡག་པོ་ཅིག་བྱས་ཤག་ལམ་ཁ་ཆེན་པོ་བཟོས་ཤག་ག་རི་འགྲོ་ཡག་གི་བཟོས་ཤག་དེ་ནི། ད་དེ། ད་ང་ཚོ་དེ་སླེབས་ཏེ་ཆུ་མིག་དེ་སླེབས་སོང་། པའིབ་ནང་ལ་ཆུ་ད་ལྟ་མང་པོ་མི་འདུག་ཆུ་ཉུང་ཉུང་འདྲ་ཞིག་འདུག་ད་ཁོང་ཚོ་ཆུ་ཟད་ག་འགྲོ་སོང་། ཁོ་རང་གཉིས་ཆུ་ཟད་ལས་ངས་སྤྲད་བཞག་རེད། Oh my God, freezer འདྲ་འདུག Cool. ཡོད་གྲང་མོ། ཧྥི་རི་ཛར་ནང་ད་ཡོད་འདྲ་འདུག་ཨོ་ཁེ། གྲང་མོ་འདུག་ད། འདུག་ཧྥི་རི་ཛར་ལས་ཅི་འདྲ་འདུག་འགྲོ་ས་འདུག་དོ། འགྲོ་ས་འདུག་ཨ། འཛུལ་འཛུལ། འཛུལ་འཛུལ། སུ་ཡོད་རེད། ཨ་བུ་འཛུལ་འཛུལ། ཨ་བུ་ཡིན་ད་འཛུལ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 ་ད། མ་འཛུལ་ད་ཤོར་རེད་ས་རེད་ཡོ། ད་ཞེ་བོ་རེད་ཡིན་ཅི། མ་རེད་གོ། ཨ་ལུ་མོག་མོག་ད་ཅི་བིར་ག་ཅི་ཨ་ལུ་མོག་མོག་དགོས་ཡོད་ཟེར། ཆུང་ཆུང་སྒང་ལ་ཨ་ལུ་མོག་མོག་སྒོར་མོ་1་གི་ཉོ་ག་འགྲོ་ཡོད་ལ། ད་ད་ལྟ་སྒོར་མོ་5་ཆགས་ཤག་ལ། But ཁ་ཡི་མ་སྒོར་མོ་5་ཆགས་ནས་worth it. ཡ། ཡ། ཏང་སྟ། Hey. कसम से। Mariko's favorite shit འདི། ད་ལྟ་འདི་སྐད་ཆུང་ཆུང་བ་ལ་བཏང་སོང་། སྐད་ཆེན་པོ་ལ་བཏང་གི་རེད། Not really. Big reveal. Big reveal. Oh my God, ང་ཁ་ཆུ་ཁ་ཤི་ན། ཨ་ལུ་མོག་མོག། बचपन, बचपन याद आ गया। पूरी। पूरी। འདི་ན་བག་ལེབ་དཀར་པོ་དང་པི་ནཊ་ཡོད་བསམ། ཡ། དེ་པི་ནཊ་ཆེ་བ་གི། ང་སོ་སོ་ཟེར། ང་སོ་སོ་ཟེར། ཌེ་ཛར་ཌེ་ཛར། ཆེན་མོ་ཁྱེད་ཁྱེད་མེད། སི་པའི་སི་ར་མེན་ཁྱེད། སི་པའི་སི་ར་མེན། འོ་ད་ཟེར་རེད་ལེ། ཅིབ་སི་རེད། ཇུས་འདུག་མང་ཐད་འདུག་གཞན་པ་ཚང་མ་ད་ལས་ཡོད་མ་རེད། ནའིས། ད་ང་ཚོ་ཨ་ལུ་མོག་མོག་ཟ་ཡིན། ཟ་ཤི། ཟ་ཤི་ལ་སོ། Let's start. མ་རི་གོ་ཅིག་དགེ་ཕྲུག་དེ་དགུ་དུ་ཤི་དེ། རྩ་བོ་པེ་དེ་དུ་ཤི་དེ། ས་ལ་ས་ཤི་ཁོ་ས་འདུག་ལག་པ། ནའིས། ད་ལག་པ་ཅང་སེ་ནི་ཊའི་ཛི་ཞུ་ར་ཡང་འུ་ཆི་ནི་དེ། Bag. This is my bag, okay? གོ་ཡིན་ན་ལ་ཤི་མ་དུ་བྱེད་ལ་ང་ལ། ངེད་ཀྱི་ཨོར་ཌར་མང་པོ་བཟོས་ཡོད་ད་དེ། Sure, hand sanitizer བྱེད་ལེ། བྱེད་ད། ཁ་རྒྱབ་ལ་བྱེད་སོང་། Stay tuned, guys, stay tuned. ཨ་ཅག་མ་རི་ཀོ་ལགས། དེ་ཨ་ལུ་མོག་ཙམ་པོ་དུ་ལ་འོ་མར་ད། ཨ་ཅག་ལགས་ད། ད་ཅོག་པོ་ཟ་དུ་ཀུན་སྤྱོད་ཁྱེད། ཨ་ཅག་ལགས་སྒོར་མོ་15་རེད། སྒོར་མོ་12། སྒོར་མོ་10། སྒོར་མོ་2་ག་ཅི་རེད། དེ་འོ་དེ་རེད། སྒོར་མོ་པར་ཞིག་ཡོད་ཡ། པུ་རི་ལ་སྒོར་མོ་2་རེད་ད། ཡ། རཱཇ་ཀུན་དཱ་སེ་ཡར་འགྲོ་ར། བ་ནི་སྒོར་མོ། ཡར་ལ་ར་སྒོར་མོ་ཆེར་འགྲོ་ཞིག་སྒོར་མོ་2་པར་ཞིག་རཱཇ་ཀུན་དཱ་ལེ་ན། སྒོར་མོ་7། བཟང་ངན་དེ་འདྲ་ཡིན་ན་དྲན་གྱི་རེད་དེ། འདྲ་ཞིག་འདི་ཁ་དཔེ་རོ། སི་པའི་དུས་ཅིག་བླུགས་ད་ནི་ཡིན་ཡོད་ན་ཡིན། Alright, ད་ང་ཚོ་དེ་ཊི་སི་ཊོལ་སླེབས་སོང་། Finally. ཨ་ནི་སའིཌ་གང་ས་ད་ཁྱེད་རང་ཚོ་སྨུག་པ་ནང་ལོགས་འགྲོ་དེར་དང་སྨུག་པ་ནང་ལོགས་ལ། དཔེ་ཆིའུ་འདུག་དཔེ་ཆིའུ་འདུག་སྨུག་པ་གྲང་སིང་སིང་། ཧོམ་ད་ངས་ཧ་མེད་ར། ཕོག་ལས་པིག་ཅར་བྱེད་ཡ། དེ་ཕོག་ལས་ནི་མི་དེ་བྱེད་ཡ། མི་ལ་འགྲོ་དེ། ཞི་ན་སོ་གི། ཡ། དེ་དེ་རེད་ད། འདི་ར། འདི་རེད། ཨོ་བན་ཆ་ཤི་ས། ཕེབས་ཤོག་ཕེབས་ཤོག་Finally ད་ཡང་སིན་སྙིང་རྗེ་མོ་ཞིག་མཐོང་ར་ཡང་ཆུ་ཚོད་ཨ་ཙ་འདི་ཆགས་ཡ་ཅོ། ད་ད་ཅི་ནི་ཤིང་ནགས་ཀྱི་མར་འགྲོ་འགྲོ་ཡོད་དེ་རི་དེ་གང་འགྲོ་འགྲོ་འགྲོ་སིན་ག་མཐོང་ཡ་འདིར་མི་འདུག་ར་བ། ད་འདི་གཉིས་ནི་མར་གཅིག་ཐོན་ཡོད་འདུག་ར་བ། ད་ཟ། ཝའོ། རི་ཨེ་འདྲ་སྙིང་རྗེ་མོ་མཐོང་གི་འདུག་ར། སའིཌ་པུ་ར་ལམ་ཁ་ཡོད་ཨེ་འདྲ་སྙིང་རྗེ་མོ་མཐོང་གི་འདུག་ཨ་ནི་འདི་ཕ་ཚོའི་སའིཌ་ལ་བ་ར་གའོན་ལ་ཞིག་འདུག་འདིར་འདུག་བ་ར་གའོན་ལ་ན་ཡོད། བ་ར་གའོན་ལ་འདིར་ཤག་ཨ་ནི་ངེད་ཀྱི་བ་ལ་ལྟ་བ་ཡིན་ན་དེ་མཐོང་གི་འདུག་ཨ། ལྗང་གུ་ལྗང་གུ་ཞིག་མཐོང་གི་འདུག་འོ་དེ་འདི་རེད། བན་གོ་པི། བན་གོ་པི་རེད། བན་གོ་པི་རེད་ལ་ཞུ་ཨ། འདི་ལ་འདི་དཔེ་མང་པོ་འདུག་ག་རེ། ག་དེ་དཔེ་མང་པོ་འདུག་དེ་ལ་ཨ་ནི་དེ་གང་གང་ཚ་འདིར་ཤག་ཨ་མ་མང་ལ། ལུག་ཡོད་མང་པོ་འདུག་ཡོད་ཡོད་ནི་ད་ས་ཆ་དེ་དང་འདྲ་སྙིང་རྗེ་མོ་ད། ས་ཆ་གསར་པ་ཅིག་སླེབས་སྐྱོར་འགྲོ་ཤི། ཝའོ་ཝའོ། ཨོ་ད་ཨོ་པན་འགྲོ་ཆ་ར་ཡང་ཏིས་ཅིག་མའིན་ཌི་ཕི་རེཤ་བྱས་བྱས་ས་ཆ་འདི་རུ་མཐོང་ར། ཝའོ་ད་དེ་ཡ་རཱཇ་ཀུན་ཌ་ག་བར་ས་ལ་གོ་ཡ་ཡ། ཕ་ཕ་རི་རི་ཆུང་ཆུང་ཞིག་འདུག་ར། འོ་དེ་ས་ལ་རི་ཤ། Stay tuned. དེ་གང་གང་ཚ་འདིར་ད། ལུག་ས་ཆ་ཨ་མེ་ཟིང་རེད་ཤག Beautiful view ཡ། ང་ད་ཡོད་ན་བ་རེད། ད་ཆར་པ་བྱས་འདུག་ཆར་པ་བྱས་འདུག་སྟབས་ཡག་ཏིས་ཡག་ག་ཅི་ལ་ང་ཚོ་ཕེ་གུར་འགྲོ་ཅིག་བཟོས་ཤར་བ་ཏིར་པལ་གི་ད་འདི་ནང་དེ་ཡར་ད་འདི་དངོས་གནས་གར་ཞིག་ན་ཕ་ཆུ་དེ་སར་ལ་ཟེར་བ་ད་འུ་དེ་ར་བཟོས་ཡར་ད་བྱས་མི་འདུག་ད་དྲི་མ་ཁ་ན་རེ་ག་ཅི་ན་ཅི་རོ། བ་ད་ལོ་སྐྱག་པ་འགྲོ་བར་མཐོང་གི་འདུག་དགུན་ཁ། ད་ཁོ་དེ་ཡ་འདམ་གོ་དེ་ཉི་མ་དེ་ཅིག་འདམ་ད་ཡ། བསྡད་ས་བཟོ་ད་ཡ་ང་ཚོ་ཆར་པ་བྱས་ན་བསྡད་ས་མི་འདུག་ཡ། ཨེ་ནི་འགྲོ་གི་ཡོད་བ་ཙམ་ཞུ་ད་གཞན་པ་ཡང་འདུག་དཀོན་མཆོག་གསུམ། དེ་ཀྱ་བ་ཅུ་ཉོ་བ་དྲི་མ་སྣོམ་བསྡད་ཡིན་ད། ད་ལྟ་ཁོང་ཚོ་སླེབས་ཡོད་ཁོང་ཚོ་སླེབས་བསྡད་ཡོད་རེད་ཡ། འདི་ན་ཤར་དུ། ད་ཆར་པ་བྱས་དུས་དེ་ཉི་མ་ཇེ་ཀེ་ཊི་དེ་མར་བཏོན་སོང་ལ་ཡིན། ཇམ་པར་ག་ཚོད་བཏོན་ཡ་དེ་ཉི་མ། སེ་ར་བྱེད་སེ་ར། རྫོགས་ཤོག་ཝེ་རྫོགས་ཤོག་དེ། ཕེས་ཕེས་དེ། རུམ་བཟོས་ཤེས་ཁྱེད་རང་ལ་རུམ། རུམ་བཞག་ཤེས། མ་རེད་མ་ཞུ་ཞུ། ས་ཆ་འདི་ལ་ཡང་རེད་མར་ད་བསྡད་ས་ལྟ་ད་དེ། བ་ཅི་ཉོ། ཆར་པ་དང་སེ་ར་ཡ་མེད་ཡིན་ས་རེད། ཕེས་ཕེས་ཕེས་དེ། ཁོ་མོ། བསྡད་ས་ཡག་པོ་འདུག་བསྡད་ས་དཔེ་ཡག་པོ་འདུག་ཉོ། ད་ལྟ་བ་ཅུ་ད་ཅི་བ་ཅུ་གསུམ་མར་འགྲོ་སོང་། འོ་དེ་ག་ཞིག་བསྡད་ས་ཡིན་ཟེར་དུས། ཉོ་དྲི་མ་སྣོམ་བསྡད་རེད་ཤག་ཨ་ནི་ག་ནས་ལ་ག་ཟླ་བ་གཅིག་ས་དེ་ཚོ་ཟེར། དེ་ཚོ་ཟེར་རེད། ཨོ་ཡ། བ་ཅུ་འོ་མ་འགྲོ་བཏུང་། རྟ་ལ་ཁ་ལ་འགྲོ་སྟེ། འདི་གང་ས་བདག་པོ་ཅན་དེ་ཡིན་པས། འདི་གང་ས་བདག་པོ་ཅན་དེ་རེད། བ་ཕྱུགས་མང་པོ་ཞིག་འདུག་བ་ལ། ཨ་མ་རྩྭ་ས་འདི་བ་ཕྱུགས་འདི་ཚོ། འཇའ་ཤར་འདུག་འཇའ། ད་དགོང་དག་ག་ཚོད་རེད། བསྡད་མི་འདུག་ཡ། ཨ་ཕ་ལ། བོང་བོང་། བོང་། བོང་ཕ་ཡ་ད་རེད་ལ། ཐིག་ཆོད་སྐད་ཤེས་དེ་ཡོད། ཡབ། ཐིག་ཆོད་གདོང་དེ་ལྟ་བ་དེ་ན། ཐིག་ཆོད་གདོང་པ་དེ་ད། དེ་ད་ད། དེ་ནི་མ་གཏོང་གི་འདུག་དེ། གདོང་པ་མཐོང་གི་འདུག་ལ་ད་བུ། གདོང་པ་ཡག་པོ་མཐོང་མི་འདུག་ཁྱེད་རང་། ག་མཐོང་མི་འདུག་ག་རེ། ད་ཕ་ཇུ་ད་རྒྱ་ཆེ་ར། Hello guys, चाय पी लो। དེ་ཉི་མ་དེ་ཉི་མ་འགྲོ་སྒོར་ད། མི་པུ་ར་སེམས་ཤུགས་འཕར་ཡ་འགྲོ་ཡ། ག་ཚོད་འགྲོ་ལ་ད་འགྲམ་འགྲམ། ག་ཚོད་འགྲོ་ལ་འགྲམ་འགྲམ། ཆུ་ཚོད་5འགྲོ་ཚེ་གོ་པ་ཆེ་ནི་ཝའི། ཆུ་ཚོད་5གོ་པ་ཆ་ཚེ་ད། ད་ང་ཚོ་འདི་ཡ་ཕར་འགྲོ་རོ། དེ་བིའུ་ལྟ་ས་ད་དེ་དཔེ་སྙིང་རྗེ་མོ་འདུག་རོ། དེ་རི་ལེག་སི་བྱེད་པར་བྱ་ཡ་ནི་ག་ཡ་ནི་དཔེ་སྐྱིད་པོ་འདུག་གནམ་གཤིས་དཔེ་ཡག་པོ་ཆགས་སོང་། ད་ད་ལྟ་འུ་ཚོ་འདི་ཡ་ཕར་འགྲོ་ཡ་རེད། ཨ་ནི་ཕ་ཡུལ་ལ་རཱཇ་ཀུན་ཌ་ཕ་ཆུ་ས་ཡ་ལ་ཡོད་རེད། Still we have to go 30 minutes, 30 minutes, 40 minutes འགྲོ་འགྲོ་ཡ་རེད། ཨ་ནི་འགྲོ་ནས་གང་མི་འདུག་སིན་ཡོད་སྙིང་རྗེ་མོ་འདུག Very beautiful. ཨ་ནི་ཚང་མ་ལོ་སྟེ་ཊུན་བྱེད། ཨ་ནི་པར་ཁ་ཤས་བྱ་ཡིན། གླང་ཆེན་ཐུག་སོང་ལེ་ང་ཚོ། གླང་ཆེན་བ་ཡོ། ལམ་ཁ་ནས་མར་པཱས་ཕྱིན་འགྲོ་ཡ་རེད། ང་འགྲོ་འགྲོ་ཕྱིན་བསྡད་ཤི།